ཡུ་རོབ་རྒྱལ་ཁབ་ཁག་གིས་དབྱིན་ཇི་དང་འབྲེལ་ཐག་བཅད་པའི་རྗེས་དབྱིན་ཡུལ་ནང་བརྡབ་གསིག་ཆེན་པོ་ཐེབས་བཞིན་ཡོད་པ་རེད། རྒྱ་གར་དང་ཁེ་ན་ཌ། དེ་ག་ནང་བཞིན་ར་ཤི་ཡ་སོགས་ཀྱིས་དབྱིན་ཡུལ་ནས་མི་མང་ཡོང་མཁན་ཡོངས་རྫོགས་བཀག་སྡོམ་བྱས་ཡོད་པ་དང་འབྲེལ། ཁྱིམ་མཚེས་རྒྱལ་ཁབ་ཚོས་དབྱིན་ཇི་ཟུར་བཀག་ཆ་ཚང་བ་ལྟ་བུ་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་དབྱིན་ཇིའི་སྲིད་བློན་གྱིས་གསུངས་དོན་ལ། ཡུ་རོབ་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཚོས་འགྲིམ་འགྲུལ་བཀག་སྡོམ་གྱི་སྲིད་ཇུས་དེ་ཕྱིར་འཐེན་བྱ་རྒྱུའི་འབོད་སྐུལ་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། We in the UK fully understand the anxieties of our friends about COVID. ཏོག་དབྱིབས་ནད་དུག་དང་ནད་དུག་འདིའི་རིགས་རྒྱུད་གསར་བ་དེར་ང་ཚོའི་གྲོགས་པོ་ཚོས་དོགས་ཟོན་དང་བློ་འཚབ་བྱེད་བཞིན་པ་དེར་ང་ཚོས་བསམ་ཤེས་ཐུབ་ཀྱི་འདུག་དེ་ལྟར་ནའང་སྤྱི་སྤྱོད་སྣུམ་འཁོར་གཏོང་མཁན་གྱི་ཁ་ལོ་བ་གཅིག་གིས་ནད་དུག་དེ་ཁྱབ་སྤེལ་བཏང་ཐུབ་རྒྱུ་ཧ་ཅང་ཁག་པོ་རེད། སོང་ཙང་ང་ཚོས་གྲོས་མོལ་བྱས་ཏེ་གནད་དོན་དེ་གང་མྱུར་འགྲིག་འཇགས་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད། Possibly can. ཡུལ་དེའི་ཌོ་ཝར་ཁུལ་ལ་དམ་དྲག་གི་སྲིད་ཇུས་དེ་དམིགས་བསལ་ཚོར་ཤུགས་ཆེན་པོ་ཡོང་གི་ཡོད་པ་དང་། ཉིན་ལྟར་དོས་སྐྱེལ་སྣུམ་འཁོར་ཁྲི་གཅིག་ཙམ་ཧྥ་རན་སི་གི་ཀེ་ལིས་བབས་ཚུགས་ལ་དབྱིན་ཡུལ་ནས་ཡར་འགྲོ་མར་འགྲོ་བྱེད་བཞིན་ཡོད་པ་རེད། ད་ལྟའི་ཆར་བབས་ཚུགས་དེར་འགག་བསྡད་པ་གཅིག་ནི་པོ་ལན་གྱི་ཁ་ལོ་བ་སི་ཊེ་ནིས་ལོ་ཨོལ་བྷིག་ཡིན་ཞིང་། ཁོང་གིས་གསུངས་དོན། I have three children and wife. And ང་ལ་བུ་ཕྲུག་གསུམ་དང་བཟའ་ཟླ་ཡོད། ཡེ་ཤུའི་འཁྲུངས་སྐར་དུས་ཆེན་ལ་ཁོང་ཚོས་ང་ངང་སྒུག་བྱས་ཏེ་བསྡད་ཡོད་རེད། པོ་ལན་ལ་ཁྲི་སི་མཱས་དེ་སྲོལ་རྒྱུན་དང་ཆོས་ཕྱོགས་གཉིས་ཀ་དང་འབྲེལ་བའི་དུས་ཆེན་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དུས་ཆེན་འདིའི་སྐབས་སུ་པོ་ལན་གྱི་མི་མང་ཚོ་ནང་མི་དང་རྒྱང་ཐག་རིང་པོ་བྱས་ནས་བསྡད་ཀྱི་མ་རེད། གནས་སྟངས་འདི་ངོས་རང་ལ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་དེ་བཞིན་དབྱིན་ཇིའི་ཕྱིར་ཚོང་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ་དང་། གལ་ཏེ་ཡུ་རོབ་ཀྱི་ཁ་ལོ་བ་ཚོ་དབྱིན་ཇིར་བསྐྱོད་འདོད་མ་བྱས་པ་ཡིན་ན། དབྱིན་ཇིའི་ནང་འདྲེན་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད། དབྱིན་ཇིའི་བཟའ་བཅའི་ཚོང་ཁང་ཚོས་དངོས་ཟོག་ཁ་ཤས་མ་འདང་བའི་དཀའ་ངལ་ཡང་འབྱུང་སྲིད་པའི་ཉེན་བརྡ་བཏང་གི་ཡོད་པ་རེད། གཟའ་འཁོར་སྔོན་མ་དབྱིན་ཡུལ་ཡིས་ཡུལ་དེའི་ནང་ཏོག་དབྱིབས་ནད་དུག་གི་རིགས་རྒྱུད་ནད་དུག་གསར་བ་70%་ཙམ་གྱིས་འགོས་སླ་བ་ཞིག་བྱུང་ཡོད་པ་གསལ་བསྒྲགས་བྱས་པའི་རྗེས་སུ། རྒྱལ་ཁབ་ཁག་གིས་དབྱིན་ཇི་དང་འབྲེལ་བའི་འགྲིམ་འགྲུལ་ཁག་བཀག་སྡོམ་བྱེད་འགོ་བཙུགས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ཡུ་རོབ་མཐུན་ཚོགས་ཀྱིས་གནས་སྟངས་དེར་ཡ་ལན་བྱ་ཕྱོགས་དེ་གསལ་བསྒྲགས་བྱ་སྲིད་པ་རེད། གནམ་གྲུའི་འཕུར་སྐྱོད་བཀག་སྡོམ་བྱས་པ་དེ་སྔོན་འགོག་ཚུལ་དུ་ལག་བསྟར་བྱས་པ་ཞིག་རེད། དེ་མིན་དབྱིན་ཇི་དང་འབྲེལ་བའི་འགྲིམ་འགྲུལ་གཞན་ཁག་ཡང་བཀག་སྡོམ་བྱ་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་རེད། དེའི་བར་ན་རྒྱལ་ས་ལོན་ཌོན་གཙོས་པའི་ཡུལ་དེའི་ལྷོ་ཕྱོགས་ཀྱི་མི་མང་ས་ཡ་16་ཙམ་ཕྱི་ཕྱོགས་ལ་བསྐྱོད་མི་ཆོག་པའི་དམ་དྲག་ཚད་གཞི་མཐོ་ཤོས་དེ་བཀོད་འདོམས་བྱས་ཡོད་པ་དང་། དེ་ཚོའི་ཁོངས་སུ་ནང་མི་ཕན་ཚུན་འབྲེལ་བ་མི་ཆོག་པ་དང་། ཛ་དྲག་མིན་པའི་འགྲིམ་འགྲུལ་རིགས་ཡོངས་རྫོགས་བཀག་སྡོམ་བྱས་ཡོད་པ་རེད། I think that the new strand of the virus is ནད་དུག་གི་རིགས་རྒྱུད་དེ་དངོས་གནས་བློ་འཚབ་བྱ་ཡོད་པ་ཞིག་རེད། སོང་ཙང་ཐག་གཅོད་དེ་འགྲིག་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། དེའི་གོང་གི་ཉིན་གྲངས་ཁ་ཤས་སྔོན་ལ་དམ་དྲག་བྱས་ན་བསམ་གྱི་ཡོད། ནད་དུག་གི་རིགས་རྒྱུད་འདིས་གང་མྱུར་སྨན་ཁབ་འགོ་འདྲེན་ཐུབ་རྒྱུ་དེ་ཛ་དྲག་ཆེ་རུ་ཕྱིན་པ་ཞིག་ཚན་རིག་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་དང་། ད་ཕན་དབྱིན་ཇིའི་མི་སེར་ས་ཡ་1་ཙམ་ལ་ཧྥའི་ཛར་དང་བྷ་ཡོ་ཊེག་གཉིས་ཀྱིས་བཟོས་པའི་སྨན་ཁབ་ཐུན་དང་པོ་དེ་རག་སོན་བྱུང་ཡོད་པ་རེད། དེའི་བར་ན་ད་ནི་ཉིན་གྲངས་ཁ་ཤས་རྗེས་སུ་དབྱིན་ཇི་ཡུ་རོབ་མཐུན་ཚོགས་ནས་ཕྱིར་འཐེན་བྱ་རྒྱུའི་དུས་ཚོད་དེ་སླེབས་བཞིན་ཡོད་ན་ཡང་། ཕྱོགས་གཉིས་བར་ཚོང་འབྲེལ་གྱི་གྲོས་མཐུན་གང་ཡང་བྱུང་མེད་པ་རེད། གྲོས་མཐུན་བྱུང་མ་བྱུང་ལ་ལྟོས་མེད་དབྱིན་ཇི་ཡུ་རོབ་མཐུན་ཚོགས་ནས་ཕྱིར་འཐེན་བྱས་ན། རྒྱལ་ཁབ་ཀྱི་ཚོང་འབྲེལ་དང་འགྲིམ་འགྲུལ་ལ་དོ་ཕོག་འཕར་མ་འབྱུང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད།